ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བོད་མིའི་རང་དབང་བདེན་དོན་གྱི་སླད་ལ་ཐུགས་ཁུར་ཆེ་བཞེས་གནང་རྒྱུའི་འགན་འཁུར་གནང་བ་གཞིར་བཟུང་། ཉེ་ཆར་ཕྱི་ཟླ་12ཀྱི་ཚེས་20རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་གཞག་གནང་ཡོད་པ་རེད། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ནེད་པ་རའིས་གྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་གསལ་བསྒྲགས་གནང་གསལ། For Civilian Security, Democracy and Human Rights, Uzra Zeya. དེ་རིང་ང་ཚོས་གསལ་བསྒྲགས་ཞུ་རྒྱུར། ཕྱི་སྲིད་ལྷན་ཁང་གི་སྤྱི་དམངས་བདེ་འཇགས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་དྲུང་གཞོན་ལྕམ་ཨུ་ཟ་ར་ཛི་ཡ་གིས་བོད་དོན་དམིགས་བསལ་འབྲེལ་མཐུད་པའི་གོ་གནས་གཅིག་ལྕོགས་གནང་གི་རེད། Including freedom of religion or belief. ཨ་མི་རི་ཀས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གི་ངོ་བོ་སྲུང་སྐྱོབ་བྱ་རྒྱུའི་བོད་མིའི་རེ་འདུན་དེ་དག་བསྒྲུབ་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད། ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདི་ནི་2002ལོ་ལ་གྲོས་ཚོགས་ཀྱིས་མང་མོས་རྒྱབ་སྐྱོར་བརྒྱུད་ནས་སྲིད་འཛིན་གྱི་ཁྲིམས་གཞིར་གཏན་འབེབས་གནང་བའི་རྗེས་སུ། བོད་དོན་དམིགས་བསལ་འབྲེལ་མཐུད་པར་རིམ་པ་བསྐོ་གཞག་གནང་ཡོད་པ་དང་། སྔ་ལོ་2020ཐམ་པའི་ལོ་ལ་ཁྲིམས་གཞི་དེ་ལེགས་བཅོས་བསྐྱར་གསོ་གནང་བའི་ཁྲིམས་གཞིའི་དགོངས་དོན་གཞིར་བཟུང་། སྲིད་འཛིན་ཇོ་བྷའི་ཌེན་གྱི་ལས་དུས་ཀྱི་ལོ་དང་པོའི་ནང་ལ་ད་རེས་ལྕམ་ཨུ་ཟ་ར་ཛི་ཡ་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་གནང་ཡོད་པ་རེད། ལྕམ་ཨུ་ཟ་ར་ཛི་ཡ་ནི་རྒྱ་གར་གྱི་མི་རིགས་ཤིག་ཡིན་པ་དང་། བོད་དོན་གྱི་ཐོག་ལ་དམིགས་བསལ་རྒྱུས་མངའ་ཡོད་མཁན་ཞིག་ཀྱང་ཡིན་པ་རེད། ཁོང་གིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཁོང་རང་གོ་གནས་འདིའི་ཐོག་ལ་བསྐོ་གཞག་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། Tashi Delek. My name is Uzra Zeya, and I'm the U.S. Undersecretary of State for Civilian Security, Democracy, and Human Rights. ངས་བོད་དོན་དམིགས་བསལ་འབྲེལ་མཐུད་པའི་གོ་གནས་འདིའི་ཐོག་ནས་ཨ་མི་རི་ཀའི་གཞུང་གི་བོད་དོན་དང་འབྲེལ་བའི་སྲིད་བྱུས་དང་ལས་རིམ་འཆར་གཞི་ཁག་གི་འགན་འཁུར་ལེན་གྱི་ཡོད། དམིགས་བསལ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཁོང་གི་སྐུ་ཚབ་སམ་ཡང་ན་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་བོད་མིའི་འགོ་ཁྲིད་མི་སྣ་ཁག་དང་རྒྱ་ནག་མི་དམངས་སྤྱི་མཐུན་སྲིད་གཞུང་གི་དབར་ལ་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་བོད་ཀྱི་རྩ་དོན་གྱི་ཐོག་ལ་དོན་ཕན་ལྡན་པའི་གྲོས་མོལ་བརྒྱུད་ནས་གྲོས་མཐུན་ཞིག་ཡོང་ཐབས་ལ་མཐུན་འགྱུར་རྒྱབ་སྐྱོར་གྱི་ལས་དོན་ཁག་སྒྲུབ་ཐབས་སུ་ངས་འབད་བརྩོན་བྱ་རྒྱུ་ཡིན། དེ་བཞིན་ལྕམ་ཨུ་ཟ་ར་ཛི་ཡ་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་གོང་འཕེལ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་གཅེས་འཛིན་སྲུང་སྐྱོབ་བྱ་རྒྱུ་དང་། དམིགས་བསལ་ཨ་མི་རི་ཀའི་གཞུང་གིས་2018ཀྱི་ལོར་བོད་ཀྱི་ནང་ལ་ཕན་ཚུན་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞི་འདིའི་འོག་ལ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ། དེ་བཞིན་ཨ་མི་རི་ཀའི་སྤྱི་འབངས་བོད་མི་རྣམས་གཙོས་པའི་བོད་ཀྱི་ནང་ལ་འགྲོ་སྐྱོད་དང་འབྲེལ་གཏུག་གི་གོ་སྐབས་ཇེ་ཆེར་གཏོང་ཐབས་སོགས་ཀྱི་གནད་དོན་དེ་དག་སྒྲུབ་ཐབས་སུ། བོད་མིའི་ཆོས་སྲིད་ཀྱི་འགོ་ཁྲིད་ཁག་དང་ཨ་མི་རི་ཀའི་གྲོས་ཚོགས། རྒྱལ་སྤྱིའི་མཐུན་གྲོགས་དང་ཞི་བའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཁག་དང་མཉམ་དུ་ལས་དོན་ཟུང་འབྲེལ་གནང་རྒྱུར་འབད་བརྩོན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། And working closely with Tibetans and other partners to advance our shared goal. འོན་ཀྱང་ཨ་མི་རི་ཀའི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་གསར་པ་བསྐོ་གཞག་གནང་བ་འདི་ལ་རྒྱ་ནག་དམར་ཤོག་སྲིད་གཞུང་གིས་ཁོང་ཁྲོ་ཆེན་པོས་བརྡ་ལན་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། 美方设立所谓西藏事务特别协调员。 ཨ་མི་རི་ཀས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞེས་པ་འདི་བསྐོ་གཞག་བྱས་ཏེ། རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱ་ཐབས་འདི་ལ་ང་ཚོས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ང་ཚོས་ངོས་འཛིན་ནམ་ཡང་བྱེད་ཀྱི་མ་རེད། རྒྱ་ནག་གིས་རང་གི་རྒྱལ་སྲིད་མངའ་དབང་དང་བདེ་འཇགས་འཛུགས་སྐྲུན་གྱི་བདེ་དོན་ཁག་སྲུང་སྐྱོབ་བྱེད་རྒྱུར་ཆོད་སེམས་བརྟན་པོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱ་རྒྱུ་ཡིན་ཞེས་བརྗོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བཅའ་བཞུགས་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། ལྕམ་ཨུ་ཟ་ར་ཛི་ཡ་བོད་དོན་དམིགས་བསལ་འབྲེལ་མཐུད་པ་ལ་བསྐོ་གཞག་གནང་བར་དགའ་བསུའི་འཚམས་འདྲི་དང་འབྲེལ། ཁོང་གིས་བོད་ཀྱི་བདེན་དོན་ཐག་གཅོད་ཡོང་རྒྱུར་༸གོང་ས་མཆོག་གི་དབུ་མའི་ཐབས་ལམ་དེ་ལ་རྒྱབ་སྐྱོར་མུ་མཐུད་གནང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གཞུང་གིས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་མ་གནང་ཙམ་པའི་སྔོན་དེར། ཉེ་ཆར་ཕྱི་ཟླ་12ཀྱི་ཚེས་14ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཨོ་དང་པེ་ཊྲིག་ལི་ཧེ་ཡི། ཇིམ་མེག་གོ་ཝན་དང་ཁྲིས་སི་མིད་བཅས་ཀྱི་སྣེ་ཁྲིད་འོག་གྲོས་ཚོགས་གོང་འོག་གི་ནང་ལ་སྲིད་དོན་ཚོགས་པ་གཉིས་ཀ་མཚོན་པའི་འཐུས་མི་60ཡིས་སྲིད་འཛིན་ཇོ་བྷའི་ཌེན་ལ་འབོད་སྐུལ་གྱི་སྙན་ཞུ་དོན་ཚན་10བྱས་པ་ཞིག་ཕུལ་བའི་ནང་དོན་གཙོ་ཆེའི་གྲས་སུ། ཨ་མི་རི་ཀའི་སྲིད་འཛིན་སྔ་མ་ཁག་དང་ཕྱོགས་མཚུངས་སྲིད་འཛིན་ཇོ་བྷའི་ཌེན་གྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞིག་གནང་རྒྱུ་དང་། ཨ་མི་རི་ཀའི་གཞུང་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་སྲིད་བྱུས་ཁྲིམས་གཞི་དེ་དག་ལག་ལེན་དོན་འཁྱོལ་ཡོང་ཐབས་བྱེད་དགོས་པ། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་གནས་བབ་ཀྱི་ཐད་ལ། བོད་དོན་གྱི་ཐོག་ལ་སྔོན་ཚུད་ཆ་རྐྱེན་མེད་པར་དོན་ཕན་གྱི་གྲོས་མོལ་ཞིག་ཡོང་ཐབས་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ལོ་རྒྱུས་ལ་བརྩི་བཀུར་ངོས་འཛིན་ཐོབ་ཐབས་སུ། བོད་འདི་བཞིན་རྒྱ་ནག་གི་ཆ་ཤས་ཡིན་པ་བརྗོད་ཚུལ་ཐ་སྙད་འདི་ལ་འགྱུར་བ་གཏོང་དགོས་པ་དང་། ཡང་རྒྱ་ནག་སྲིད་གཞུང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་གྱི་ནང་ལ་ཐེ་གཏོགས་བྱེད་འཆར་དེར་འགོག་རྒོལ་བྱས་ཏེ། ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་གཞི་ཁག་གི་འོག་༸གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་འདི་༸གོང་ས་ཏཱ་ལའི་བླ་མ་གང་ཉིད་མཆོག་དང་བོད་བརྒྱུད་ནང་བསྟན་རྗེས་འཛིན་སྤྱི་ཚོགས་ཀྱིས་ངོས་འཛིན་ཐག་གཅོད་བྱ་རྒྱུར་ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་བྱེད་དགོས་པ་སོགས་ཀྱི་དོན་ཚན་གལ་ཆེ་ཁག་ཅིག་འཁོད་ཡོད་པ་རེད།